ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2009་ནས་བཟུང་ཨ་རིའི་ས་ཕྱོགས་འདྲ་མིན་གྱི་མངའ་སྡེ་ཁག་ནས་ཨ་རིའི་བོད་པ་ཆེད་འགུག་གིས་གྲོས་ཚོགས་གོང་འོག་གི་མི་མང་གི་འཐུས་མི་རྩ་ལ་དངོས་སུ་བཅར་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་ལོ་ལྟར་ཐེངས་རེ་སྤེལ་གྱི་ཡོད་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་དེ་རུ་ཨ་རི་ནང་ལོགས་གཅིག་པུ་མ་ཡིན་པར་བོད་མིའི་སྒྲིག་འཛུགས་ནས་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་དང་། སུད་སི་ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་མི་ཁྱིམ་ཚང་འགའ་ཞིག་གིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ། དེ་བཞིན་ཡང་ཨོ་སི་ཀྲུ་ལི་ཡའི་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་གི་ཡུ་རོབ་རྒྱལ་ཁབ་ཁག་གི་ནང་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་སོགས། འདས་པའི་དུས་ཡུན་ནང་ལ་བོད་དོན་ཞུ་གཏུག་གི་ངོ་བོ་དང་རྣམ་པ་མ་འདྲ་བའི་གི་ཐོག་ནས་ལས་འགུལ་སྣ་ཚོགས་ཤིག་སྤེལ་བ་བྱུང་ཡོད་པ་རེད། དེ་རིང་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་ཨ་རིའི་ཝར་མ་མངའ་སྡེའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ས་གནས་སུ་བོད་དོན་ཞུ་གཏུག་དང་བོད་དོན་ལས་འགུལ་གྱི་སྐོར་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཐང་པ་ཚ་གྲགས་པ་ལགས་དང་གླེང་མོལ་བྱེད་ཀྱི་ཡིན། གྲགས་པ་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། གོ་སྐབས་གནང་བ། ད་གོང་ལ་ངོ་སྤྲོད་བྱས་པ་ནང་བཞིན་གྱི་རེད། ཁྱེད་རྣམ་པ་གིས་ད་ཅི་ས་གནས་རང་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བོད་དོན་ཆེད་ཀྱི་ལས་འགུལ་སྣ་མང་དང་ལྷག་པར་དུ་ཞུ་གཏུག་གི་ལས་འགུལ་དེ་འདྲ་ཅིག་སྤེལ་བ་ཡོང་དང་ཡོང་བཞིན་པ་རེད་འདུག་དེ་སྐོར་ལ་རྒྱབ་ལྗོངས་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ད་དང་པོ་དེ་དཔྱད་གླེང་གི་ལེ་ཚན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་གི་ད་ལྟ་དེ་ག་ས་བོད་དོན་ལས་འགུལ་སྤེལ་ཡ་དེ་སྤྱི་བཏང་ད་དེ་ལ་ཡ་བོད་པ་སླེབས་ནས་93་ནས་བཟུང་སྟེ་ཁོ་རང་དེ་ལ་འབྱོར་བ་རེད། དེ་འདྲ་ནས་བཟུང་དེ་རིང་བོད་དོན་ལས་འགུལ་དེ་འགྲོ་བཞིན་པ་ཅིག་རེད་ཤག་དེ་ནས་ཡང་དངོས་སུ་ཡ་གྲོས་ཚོགས་ཁང་ལ་ཡ་མངའ་སྡེའི་ནང་གྲོས་ཚོགས་ནང་ལ་ཡ་ཞུ་གཏུག་ལས་འགུལ་འཁེལ་བ་དང་2008་ནས་བཟུང་སྟེ་གི་དེ་ནས་དགུ་དེ་འདྲ་ལ་ཡ་གྲོས་ཚོགས་ནང་ལ་ཡ་གྲོས་ཆོད་ཀྱི་ཡ་ཕུལ་ནས་དེ་བོད་དོན་གྱི་གནས་སྟངས་དེ་འདྲ་ལ་ཡ་གྲོས་ཆོད་བཞག་ཡ་ཅིག་དེ་འདྲ་ཅིག་བྱུང་བ་རེད་ལ། ད་རེས་དེ་མཐུད་དེ་ནས་མུ་མཐུད་ནས་དེ་ནས་ཅིག་སྐབས་དང་དུས་ཨ་ནི་གསུམ་བཅུའི་དུས་དྲན་དེ་ང་རང་ཚོ་གཞིས་བྱེས་བོད་མི་གཉིས་ཀྱི་བོད་མི་གང་ས་གནས་ཡུལ་ཚང་མ་གི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་གཞིར་བཟུང་གྱི་ཁོ་དུས་ཐོག་ལ་འགྲོ་གི་ཡོད་ཙང་འདི་དང་སྐབས་བསྟུན་ནས་ཨ་ནི་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་ཕན་ནུས་ཆེན་པོ་ཐོན་མིན་ལ་མ་ལྟོས་པ་ཅིག་ས་གནས་བོད་པ་ཡོངས་རྫོགས་པ་གི་ཅིག་མུ་མཐུད་ནས་ཅིག་ལས་འགུལ་སྤེལ་བསྡད་ཡ་ཅིག་རེད་ལ། ལགས་སོ། ད་ཁྱེད་ཀྱི་གསུམ་བཅུའི་དུས་དྲན་གསུང་དུས། ན་ནིང་ཕྱི་ལོ་2016་ལོ་གི་ཕྱི་ཟླ་3་པ་གི་ཚེས་10་ཉིན་མོ་ལ་ཝར་མ་ས་གནས་མི་མང་དང་ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་འབད་བརྩོན་གནང་བ་ལ་བརྟེན་ནས་ཝར་མ་གི་མངའ་སྡེ་གི་ད་སྲིད་སྐྱོང་ཟེར་ན་རེད། སྤྱི་ཁྱབ་ཀྱི་ད་ཅི་བོད་དོན་ཐོག་ལ་དེ་གཞུང་འབྲེལ་གྱི་སྤྱི་བསྒྲགས་ཅིག་གནང་འདུག་བ། ད་འདི་ནང་ལོགས་ལ་གཙོ་བོ་རྒྱ་བོད་བར་ལ་ཞི་བའི་གི་ཐོག་ནས་གྲོས་མོལ་གནང་ཡ་གི་དེ་འདྲའི་དགོས་ཟེར་ད་ལྟ་ཅི་གཞུང་འབྲེལ་གྱི་ཡིག་ཆ་དེ་འདྲའི་ཅིག་བཀྲམ་ཐུབ་པ་དེ་འདྲའི་བྱུང་འདུག་དཔེར་ན་ང་ཚོས་འདི་ལ་སྟོན་ཡ་ཡོད་རེད། ད་གཞུང་འབྲེལ་གྱི་ཡིག་ཆ་དེ་ག་རེ་ཡིན་མིན་སྐོར་ལ། དེ་འདྲའི་གི་མངའ་སྡེ་གི་སྤྱི་ཁྱབ་དང་ཅིག་སྲིད་སྐྱོང་དེ་འདྲའི་ཅིག་གིས་ཁྱེད་རྣམ་པ་ལ་ཅིག་ཡ་ལན་དང་ཁ་ཡ་བྱེད་དགོས་ཡ་དེ་ཁྱེད་རྣམ་པ་གི་འབད་བརྩོན་ག་འདྲ་འདྲ་པོ་ལ་བརྟེན་ནས་དེ་བྱུང་ཐུབ་པ་ཡིན་ན། ལགས་སོ། ད་དེ་རྡོ་རྗེ་ལགས་གསུངས་པ་ནང་བཞིན་དེ་བདེན་པ་རེད། ན་ནིང་སྤྱི་ཟླ་3་པ་གི་ཚེས་པ་10་དེ་ལ་ང་ཚོ་གི་མངའ་སྡེ་གི་གྲོས་ཚོགས་འོག་མ་ནང་ལ་ཡ་ཨ་ནི་མངའ་སྡེ་གི་གྲོས་ཚོགས་ཁོ་རང་རང་ལ་ཡ་གྲོས་ཆོད་ཅིག་བཞག་ཐུབ་པ། ཨ་ནི་གྲོས་ཆོད་ཀྱི་ངོ་གདོང་ཁོ་རང་དེ་ག་རེ་ཟེར་ན། ད་ལྟ་དེ་གི་2014་དང་2015་དེ་འདྲ་ལ་ཨ་རི་གཞུང་ཁོ་རང་རང་གི་བཏོན་ཡོད་པ་དེ་ཚོ་ལ་མངའ་སྡེ་གི་གྲོས་ཚོགས་རང་ནས་རྒྱབ་སྐྱོར་ཡོད་པ་དང་འདི་མུ་མཐུད་ནས་ཡ་ག་ལབ་དགོས་རེད་ཅིག་བོད་དོན་ཐོག་ལ་ཡ་ཅིག་ཤུགས་སྣོན་རྒྱབ་དགོས་པ། ད་ག་ནང་བཞིན་གྱི་ཅིག་མཐའ་མའི་གི་གྲོས་ཚོགས་གི་གྲོས་ཆོད་ཀྱི་མཐའ་མའི་དེ་ནང་ལོགས་ལ་ཡ་ཨ་ནི་བོད་རྒྱ་གཉིས་དེ་ཨ་ནི་ག་ད་བཀའ་མོལ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཡིན་ན་འདྲ་ད་གང་ལྟར་ཅིག་ཅིག་ག་ས་རྒྱ་བོད་གཉིས་ཀྱི་འབྲེལ་མོལ་དེ་མགྱོགས་ནས་མྱུར་དུ་བྱས་ནས་བོད་དོན་དེ་སེལ་དགོས་ཀྱི་རེད་ཟེར་ཡ་གཅིག་དང་ཨ་ནི་དེ་ལ་ཡ་ཨ་ནི་རྒྱ་ནག་གི་1950་ལོ་ནས་བོད་ནང་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་བཙན་འཛུལ་དེ་བྱེད་ངན་བྱེད་སྡུག་དང་ཅིག་མི་སྤྱོད་ལས་འདས་པའི་གི་གནས་སྟངས་དེ་འདྲ་ཡིན་པ་དང་ཁོ་ཚོས་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས། དེ་འདྲ་ཡིན་ཙང་མངའ་སྡེའི་གཞུང་རེད། ཨ་རིའི་དབུས་གཞུང་རེད། ཚང་མ་གི་འདི་ལ་ཡ་མུ་མཐུད་བྱས་ནས་མགྱོགས་གང་ཐུབ་ལ་ཡ་བོད་ཀྱི་གནས་སྟངས་དེ་སེལ་དགོས་ཀྱི་རེད་ཟེར་ཡ་གཅིག་གྲོས་ཚོགས་ཀྱི་ངོས་ནས་དེ་འདྲ་གཅིག་རེད། དེ་ནས་མངའ་སྡེའི་སྲིད་སྐྱོང་གི་ཉིན་མོ་དེ་ག་རང་ལ་མངའ་སྡེའི་སྲིད་སྐྱོང་གི་ནང་ནས་ད་ལྟ་དེ་ག་ས་ཁོང་རང་གི་ཡོངས་ཁྱབ་གསལ་བསྒྲགས་གནང་ས་དེའི་ནང་ལོགས་ལ་ཡ། སྤྱི་བཏང་ང་ཚོ་དེ་འདྲ་ཐག་ཉེ་པོ་ཡོང་ཡ་འདི་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ཐུགས་རྗེ་ཉག་གཅིག་ལ་རེད། ཡིན་ན་ཡང་བོད་མི་རིགས་ཀྱི་བདེ་དོན་དང་བོད་ཀྱི་ལས་དབང་དང་དེ་ཚོ་གི་ཐོག་ལ་ཡ་ཨ་ནི་ཆེས་མཐོ་དཔོན་རིགས་དང་བློ་གཟུ་བོར་གནས་པའི་གི་མི་སྣ་དེ་དག་གི་ཚོས་ལྟ་ཡོང་དུས་ཁོ་བདེན་པ་ཅིག་དང་དྲང་པོ་ཅིག་དང་དེ་ལ་ཡ་འཛམ་བུ་གླིང་གི་དེ་རྒྱལ་སྤྱིའི་གི་གནས་བབ་དང་འཛམ་གླིང་སྤྱི་ཡོངས་ཀྱི་དེ་ལ་ཡ་མཐུན་འགྱུར་རོགས་རམ་གནང་པའི་ཐོག་ནས་སེལ་དགོས་ཡ་ཡིན་པ་ཅིག་ཁོ་ཚོ་གི་རྟོགས་ཡོང་དུས་དེ་ནས་དེ་འདྲ་གི་རྒྱུ་བྱས་ནས་ད་ཚང་མ་ལ་བསྡོམས་པའི་གི་ཐོག་ནས་དེ་ནས་ང་ཚོ་ཅིག་མངའ་སྡེའི་ནང་ལོགས་ལ་ཡ་དཔོན་རིགས་རེད། གྲོས་ཚོགས་འཐུས་མི་རེད། གཞུང་གི་གྲོས་ཚོགས་འཐུས་མི་རེད། མངའ་སྡེ་ཁོ་རང་ནང་ལོགས་གྲོས་ཚོགས་འཐུས་མི་ཚང་མ་དེ་བོད་པ་དང་ཉེ་པོ་ཅིག་དེ་འདྲ་ཡོད་རེད། དེ་འདྲ་ཡོད་པའི་ཐོག་ནས་མངའ་སྡེའི་སྲིད་སྐྱོང་རང་གི་ཡ་ཡོངས་ཁྱབ་གཏན་འབེབས་མཛད་ས་ནང་ལ་ཡ་བོད་ཀྱི་གནས་སྟངས་དང་ བོད་ལ་ཡ་ཆོས་ལུགས་ཀྱི་རང་དབང་མེད་པ་དང་ཅིག་འགྲོ་བ་མིའི་ཐོབ་ཐང་འདི་ཚོ་དེ་ཞན་པོ་ཡིན་པ། ད་ག་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་གསུམ་ནང་ནས་འདི་ཚོ་ལ་འཛིན་སྐྱོང་བྱས་ལག་བསྟར་བྱས་འདི་འཛམ་གླིང་ཀུན་ཁྱབ་ཀྱི་ཡ་ཨ་ནི་ཕན་གནོད་སྒྲུབ་པའི་གི་དགོངས་གཞི་ཡིན་ཙང་འདི་ལ་ཡ་ཚང་མ་གི་འདི་བྱེད་དགོས་རེད། དེ་འདྲ་ཡིན་ཙང་རྒྱ་མི་ཡིན་ན་ད་ག་ཟེར་ཁོ་རང་ཚོ་འབྲེལ་མོལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ད་གཉིས་གཙོ་བོ་བཤད་ན་ད་ཕྱོགས་གཉིས་ཆ་ལ་འདྲ་པོ་འདྲ་པོ་འདྲ་རེད་ལ། ལགས་སོ། ད་ལྟ་ཅི་མངའ་སྡེ་གི་སྤྱི་ཁྱབ་དེ་གི་མཚན་ལ་ཕི་ཊར་ཤུལ་མན་གསུང་གི་ཡོད་ས་རེད། ཨ་ནི་ཁོང་གཉིས་སྤྱིར་བཏང་བོད་པའི་གི་གནད་དོན་ཐོག་ལ་གནས་སྟངས་ཐོག་ལ་ཅིག་ཆ་རྒྱུས་ག་འདྲ་འདྲ་པོ་ཅིག་ཡོད་པ་ཡིན་ན། གཞན་ཅིག་ཁྱེད་རྣམ་པ་གི་ཁྱེད་ཀྱི་གོང་ལ་གསུངས་པ་ནང་བཞིན་རེད། འབར་མ་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཕྱི་ལོ་1993་ནས་འགོ་བཙུགས། ད་ད་ལྟའི་སྐབས་སུ་ཕལ་ཆེར་མི་100་ལྷག་ཙམ་ཞིག་ཡོད་ས་མ་རེད། དེ་འདྲའི་གི་ཡང་ཅིག་མི་འབོར་གི་ཐོག་ནས་བཤད་པ་ན་ཆེན་པོ་དེ་ཚོ་ཅིག་མ་རེད། ཡིན་ནའི་ད་ཅིག་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་གི་དེ་འདྲའི་གི་ཐོག་ལ་ཡང་ཅིག་གཞུང་རང་གི་ཅིག་ཁྱེད་རྣམ་པ་གི་འབོད་སྐུལ་དང་ཞུ་གཏུག་བྱས་པ་ཅིག་ནས་ཡང་ཅིག་དངོས་སུ་གྲུབ་འབྲས་ཐོན་པ་དེ་འདྲའི་ཡོང་ཐུབ་ཡ་དེ་ག་འདྲ་ག་འདྲ་འབད་བརྩོན་གནང་གི་ཡོད་རེད། ད་སྤྱིར་བཏང་མ་གཞི་ནས་ད་ལྟ་གི་སྐབས་སུ་བབ་པ་ན་ནིང་གི་ད་མངའ་སྡེའི་སྲིད་སྐྱོང་ད་ལྟ་ཟུར་པ་ཆགས་དེར་ཁོང་འདྲ་པོ་ཡིན་ན་བོད་པ་ལས་དེ་སྔོན་ནས་ཡང་ཁོ་རང་བོད་པ་དང་སེམས་ཐག་ཉེ་པོ་དང་བོད་ཀྱི་ལོ་རྒྱུས་དང་སྐྱབས་མགོན་རིན་པོ་ཆེ་འདི་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་མཇལ་འཕྲད་གནང་བ་དང་དེ་འདྲ་གི་ཐོག་ནས་ཁོ་རང་ཡང་སྒེར་གྱི་མི་ཚེའི་མདུན་ལམ་རེད་སྤྱི་ཡི་གི་དགོངས་པ་བཞེས་ཕྱོགས་དེ་འདྲ་ལ་ཡང་ཕན་རླབས་ཆེན་པོ་ཡོང་བ་དེ་འདྲ་གཅིག་ཆགས་བསྡད་ཡོད་རེད། གོང་ས་མཆོག་དང་ཐུགས་ཉེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་པེ་ཊི་ལ་ཧི་འདྲ་ཡིན་ན་ད་སྲིད་འཛིན་ཟུར་པ་གི་སྐབས་ལ་ཡ་ད་ཨ་རི་ནང་ལ་ཡ་ད་གནད་ཡོད་མི་སྣ་ཆེ་ཤོས་ཅིག་རེད་བ། འོ་དེ་འདྲ་ཡིན་ཙང་འདིའི་ཐོག་ནས་ཡང་ཁོ་རང་དང་ཐུགས་ཉེ་པོ་དང་དེ་ནས་གྲོས་ཚོགས་ཀྱི་འཐུས་མི་གཉིས་བྱས་ཨ་ནི་མངའ་སྡེ་ག་ས་ཨ་རི་དབུས་གཞུང་གི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གཉིས་བྱས་ཨ་ནི་གྲོས་ཚོགས་ཀྱི་སེ་ནེ་ཊར་གཉིས་བྱས་དེ་ནས་གྲོས་ཚོགས་ཀྱི་འཐུས་མི་ཁོ་རང་དང་ཚང་མ་ལ་ཡ་ཅེས་བོད་ཀྱི་ཐོག་ལ་ཡ་ལྟ་སྟངས་དེ་གཞན་དང་མ་འདྲ་བ་ཅིག་གཅིག་ཡོད་རེད། དེ་ནས་འདིའི་སྒང་ནས་ང་རང་ཚོ་ས་གནས་འདི་བོད་པ་སླེབས་མཁན་འདི་ཚོ་གི་ཁྱེད་གསུངས་པ་ནང་བཞིན་རེད། མི་འབོར་ལ་དཔེར་ནས་ད་ལྟའི་རྩིས་བྱས་ན་140་མ་གཏོགས་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཁོ་ཅིག་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་བརྟན་པོ་ཅིག་གནས་པའི་ཐོག་ནས་སོ་སོ་སྒེར་གྱི་ལྟ་གྲུབ་གང་ཡོད་མེད་ལ་མ་ལྟོས་པར་སྤྱི་ཡོངས་ཀྱི་ལྟ་གྲུབ་ཀྱི་གནས་པའི་ཐོག་ནས་དེ་ནས་མངའ་སྡེའི་གཞུང་དང་དེ་འདྲ་བཅར་ཡ་དང་དེ་འདྲ་གི་ཐོག་ལ་ཡ་འབད་བརྩོན་རབ་དང་རིམ་པ་བྱས་ནས་དེ་ནས་ན་ནིང་གི་ཅེས་གྲོས་ཆོད་དེ་ཡ་ད་ལོ་རྒྱུས་རང་བཞིན་ལྡན་པའི་གི་གྲོས་ཆོད་ཡག་པོ་ཅིག་ཆགས་ཡོད་རེད་བསམ་ནས་དེ་འདྲ་གི་བྱུང་བ་དེ་ད་སྤྱི་བཏང་འབད་བརྩོན་རྒྱུན་རིང་ལ་འབད་བརྩོན་བསྟེན་པ་ལས་བྱུང་བ་ཅིག་རེད་ལ། ལགས་སོ། ད་དེ་དང་མཉམ་དུ་ལ་ཡང་ཅིག་ཨ་རིའི་འབར་མ་གི་དམངས་གཙོ་ཚོགས་པའི་གི་གྲོས་ཚོགས་འཐུས་མི་ཕི་ཊར་ཝལ་ཤི་ལ་ད་ལྟ་ཁྱེད་རྣམ་པ་གི་འབྲེལ་བ་གནང་གི་ཡོད་ས་རེད། ཞུ་གཏུག་གནང་བ་མ་ཚད་ཨ་ནི་ཁྱེད་ཀྱི་མཚན་ཐོག་ལ་ད་ལྟ་ཅིག་གྲོས་ཚོགས་འཐུས་མི་ཁོང་གི་ངོས་ནས་ཀྱི་ཕྱག་བྲིས་ཅིག་གནང་གནང་འདུག་དེ་འདྲ་བྱས་ཡོང་དུས་སྤྱིར་བཏང་ད་ལྟ་འདི་ས་གནས་ཀྱི་བོད་རིགས་མཐུན་ཚོགས་དང་རེད། མི་མང་དེ་ཚོ་གིས་ཨ་ནི་ས་གནས་ཀྱི་འཐུས་མི་དེ་ཚོ་ལ་ཤུགས་རྐྱེན་ཟེར་ན་མ་སུ་ཡིན་ན་རེད། ཁོང་ཚོ་དང་འབྲེལ་བ་ཉར་སྟངས་དང་གཙོ་བོ་ག་འདྲ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་ཁོ་རང་ཚོ་ཁྱེད་རྣམ་པ་གི་མངའ་འོག་ལ་ད་ཅིག་ཆགས་བསྡད་ཡོད་ར། ཅིག་འོས་བླུག་ནི་གི་མི་མང་དེ་འདྲ་འདྲ་པོ་ཅིག་ཡིན་པ་ལ་བརྟེན་ནས་ཅིག་ཡག་བ་བྱས་པ་ཡོད་པ་ན་དེ་འདྲ་འདྲ་པོ་ཡིན་ན་ཡ་ལན་ཡག་པ་སྤྲད་གི་ཡོད་པ་འདྲ་པོ་ཡིན་ན། ད་ལ་རེད། ཁྱེད་གསུངས་པ་ནང་བཞིན་རེད། ད་ང་ཚོ་བོད་པ་འདི་གི་ལས་ཀ་བྱེད་ཡ་ལ་ཡ་མངའ་སྡེ་དང་དཔོན་རིགས་དང་འབྲེལ་བ་བྱེད་ཡ་འདྲ་དེ། ད་སྤྱིར་བཏང་ཆ་རྐྱེན་འདྲ་མ་སོང་ན་ཡག་པོ་གཉིས་ཡོད་རེད་ལ། གཅིག་དེ་དང་པོ་ག་རེ་ཟེར་ན་ང་ཚོ་བོད་མི་རིགས་ཡིན་པ་བྱས་བོད་ཀྱི་གནད་དོན་དེ་བདེན་པ་དང་དྲང་པོ་ཡིན་པ། ཨ་ནི་བཙན་འཛུལ་རྒྱལ་ཁབ་ཀྱི་བཙན་དབང་བཏང་ཡོད་པ་དེ་ཡོངས་གྲགས་འདྲ་གཅིག་ཆགས་ཀྱི་ཡོད་རེད། དེའི་གནད་དོན་ཐོག་ནས་དཔོན་རིགས་ཚོ་གི་གཟིགས་སྟངས་མ་འདྲ་བ་གཅིག་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་སོ་སོ་ད་ས་གནས་འདི་ལ་ཐོན་འོང་དུས་ཨ་རི་རྒྱལ་ཁབ་དེ་དམངས་གཙོ་རྒྱལ་ཁབ་ཡིན་ཙང་དམངས་གཙོ་རྒྱལ་ཁབ་ཀྱི་ད་འོས་མི་ཟེར་ཡ་དེ་རྩ་ཆེན་པོ་བརྩི་གནང་གི་འདུག་བ། དེ་འདྲ་གི་ཐོག་ནས་སོ་སོ་ལ་ཡ་སྒེར་གྱི་ཐོག་ལ་ཐོབ་ཐང་གཅིག་བེད་སྤྱོད་བཏང་ནས་དེ་འདྲ་གི་ཐོག་ནས་འོས་མི་ཡིན་པ་ཆ་ནས་ཨ་ནི་སོ་སོ་གི་ཕ་གི་ལ་བདེ་སྡུག་ཞུ་ཡ་དེ་སོ་སོ་ལ་ཡ་ཨ་རི་གི་ཅིག་ག་ས་དམངས་གཙོ་གི་ཐོབ་ཐང་ཟེར་ན་འདྲ་ད་ག་ལབ་དགོས་རེད། དེ་འདྲ་ཡིན་པའི་ཆ་ནས་ད་ཕྱོགས་གཉིས་ཀ་ལ་གི་ད་བོད་པ་གི་ང་ཚོ་གཅིག་སྡུག་རུས་བྱས་པ་ཡིན་ན་གོ་སྐབས་འདྲ་མ་སོང་ན་བཟང་པོ་ཡོད་དེ་རེད་ལ། དེ་འདྲ་གི་བརྒྱུད་བྱས་ནས་ཨ་ནི་དཔོན་རིགས་དེ་ཚོ་ཐག་ཉེ་པོ་ཞིག་ཡོང་ཡ་འདུག་ད་རིམ་པས་རིམ་པས་ང་ཚོ་འབྲེལ་བ་ད་གསར་པ་ཡོང་མཁན་ཚོ་རེད། མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་དེ་གསར་པ་ཡོང་མཁན་དེ་ཚོ་བྱས་རྙིང་པ་དེ་ཚོ་དེ་ཕར་རྫོགས་འགྲོ་དེ་ཡང་གསར་པ་དེ་ཚོ་ལ་ཡང་འབྲེལ་བ་བཞག་ཡ་དེ་འདྲ་གི་ད་དགོངས་པ་ད་ཚོགས་པ་གི་དེ་འདྲ་དགོངས་པ་བཞེས་ཀྱི་རེད་ལ། མ་འོངས་པ་འདི་འདྲ་དགོངས་པ་བཞེས་ཀྱི་རེད་ལ། ལགས་སོ། ད་འདི་དང་ཅིག་གྲོས་ཚོགས་འཐུས་མི་དེ་ཚོ་ལ་ཞུ་གཏུག་བྱེད་ཡ་དེ་འབྲེལ་བ་ཉར་ཡ་དེ་གནད་འགག་ཆེ་བ་ཅིག་མ་ཟད་ཁྱེད་རྣམ་པ་གི་ཡང་ཅིག་ཉེ་བའི་ཆར་ལ་ད་ལྟ་བོད་ཀྱི་དུས་སྟོན་ཟེར་ཡ་ལ་སོགས་པ་གི་དེ་འདྲའི་གི་ཡང་ཅིག་བོད་དོན་དང་འབྲེལ་བའི་གི་ལས་འགུལ་དེ་འདྲའི་རང་ལ་སོགས་པ་སྤེལ་གི་ཡོད་ས་རེད། དེ་འདྲའི་གི་ཡང་ཅིག་ནུས་པ་འདྲ་པོ་ག་འདྲ་འདྲ་པོ་ཐོན་ཐུབ་ཀྱི་འདུག་བོད་པའི་གི་སྤྱི་ཚོགས་བོད་པའི་གི་རྩ་དོན་ཅིག་ཁྱབ་བསྒྲགས་བྱེད་ཟེར་ན་རེད། ཨ་ནི་མི་མང་ལ་ཕར་ཅིག་འགྲེལ་བཤད་རྒྱག་ཡ་གི་དེ་འདྲའི་གི་ཆ་ནས་ཕན་ཐོགས་ག་ཚོད་ཙམ་པོ་ཡོང་ཐུབ་ཀྱི་ཡོད་ན། ལགས་རེད། ད་བོད་ཀྱི་དུས་སྟོན་ཟེར་ཡ་དེ་ང་རང་ཚོ་རིག་གཞུང་འཁྲབ་སྟོན་བྱེད་ཡ་དེ་འདྲ་དེ་བྱས་པ་དེ་དབུ་བཙུགས་པ་དེ་2002་ནས་དབུ་བཙུགས་ནས་ད་ལྟའི་བར་དུ་ཐེངས་14་པ་འགྲོ་བསྡད་ཡོད་རེད། ཨ་ནི་འདི་ཡང་ཚུར་ཡོད་ཅིག་ག་ས་དཔལ་འབྱོར་འདུ་འགོད་དང་དེ་འདྲ་མ་ཡིན་པར་བོད་ཀྱི་རིག་གཞུང་དང་དེ་ནི་བོད་ཀྱི་གྲོགས་པོ་འདི་ཚོ་ལ་ཡ་ཨ་ནི་ཕར་མ་གོ་ས་ལ་ཧ་གོ་བ་དང་ཨ་ནི་གོ་བ་འདི་ཚོ་ལ་ཡ་ཅིག་ སྤྲོ་པོ་ཡོང་བ་གི་དེ་འདྲ་གི་ཐོག་ནས་ང་རང་ཚོ་གི་འབད་བརྩོན་བྱེད་དེ་དེ་ཡང་བོད་ཀྱི་རིག་གཞུང་དུས་སྟོན་ལབ་དུས་ཅིག་དེ་བོད་པ་གི་ཅིག་ག་ས་བོད་པ་ལ་དགའ་ཞེན་ཡོད་མཁན་ཁོ་རང་ཚོ་ཡིན་པ་ཡིན་ན་ཅིག་འདི་ལ་ཡང་བོད་ཀྱི་དུས་སྟོན་ཉིན་མོ་ལབ་དུས་ཡང་ཅིག་སྒུག་ཡ་ཡོད་པ་ས་འདྲ་དེ་བོད་ཀྱི་རིག་གཞུང་དང་ས་གནས་བོད་པ་དེ་འདྲ་ཡོད་པ་འདི་ཚོ་ཁྱབ་བསྒྲགས་གཅིག་འགྲོ་གི་འདུག་གཉིས་ནི་ད་ང་ཚོ་སྟོང་ཕྲག་བོད་པའི་སྟོང་ཕྲག་ད་སྐྱབས་བཅོལ་ཟེར་ན་མི་འདུག་དེ་འདྲ་མང་པོ་ཡོད་པའི་ནང་ནས་ཡང་བོད་པའི་ཁོ་རང་ང་རང་ཚོ་རང་མགོ་རང་ཐོན་བྱས་ནས་དེ་འདྲ་བྱས་ཡོང་དུས་དེ་ཡང་ཅིག་དཔོན་རིགས་ཚོ་རེད། མི་སྒེར་པ་ཚོ་རེད། ཤེས་ཡོན་ཅན་འདི་ཚོ་གི་གཟིགས་སྟངས་མ་འདྲ་བ་བྱས་དེ་དཔེ་ཞེ་དྲག་ཡག་པོ་འདུག་ལགས། ལགས་སོ། ད་ཅི་བོད་པ་ཨ་རིའི་ནང་ལོགས་ལ་ས་ཕྱོགས་ག་ས་ག་ནས་བཀྲམ་བསྡད་ཡོད་རེད། ད་ས་ཆ་ག་ས་ག་ནས་ཅི་ཆབ་སྲིད་དང་འབྲེལ་བའི་ཐོག་ནས་རྩ་དོན་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་མེད་ད་ང་ཚོས་ཤོར་ཤོར་ཅིག་ཧ་གོ་དགོས་རེད། ཁྱེད་ཀྱིས་བལྟས་པ་ན་ད་ཅི་བོད་པ་ཞིག་ཡིན་པའི་གི་ཆ་ནས་ས་གནས་ས་ཐོག་རང་གི་ལས་འགུལ་ད་ལྟ་ཁྱེད་རྣམ་པ་སྤེལ་བཞིན་པ་དེ་ནང་བཞིན་དེ་གནད་འགག་ག་ཚོད་ཙམ་པོ་ཅིག་མཐོང་གི་འདུག་དེ་འདྲའི་རིགས་དེ་ས་ཆ་ག་ས་ག་ལ་སྤེལ་དགོས་ཡ་གི་ཁྱེད་ཀྱི་ཅིག་གཟིགས་ཚུལ་ཡོད་ན་མེད་ན། ལགས། དེ་ངས་གནད་འགག་ཆེ་པོ་ཞེ་པོ་མཐོང་གི་འདུག་ལགས། ང་ཚོ་གི་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གོ་སྒྲིག་འོག་ནས་ལོ་ལྟར་ལ་ཞུ་གཏུག་ལས་འགུལ་ཅིག་སྤེལ་གི་ཡོད་རེད་བ། རེད་རེད་རེད། དེ་ཝ་ཤིང་ཊོན་ཌི་སི་ད་གཞུང་དང་ཐད་ཀར་འབྲེལ་བ་ཡོད་རེད་མ་གཏོགས་མི་མང་དང་ཐད་ཀར་དེ་ཙམ་འབྲེལ་བ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་ས་གནས་མངའ་སྡེ་སོ་སོ་ལ་བསྡད་དུས་བོད་པ་ཚོ་དངོས་གནས་མངའ་སྡེའི་ནང་ལོགས་ལ་ཡ། དེ་ག་ས་མངའ་སྡེ་ཁོ་རང་གཞུང་རང་གི་མངའ་སྡེ་གཞུང་རང་གི་དེ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཚད་མཐོན་པོ་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན་མངའ་སྡེ་འདི་ནང་ལོགས་ནས་དབུས་ལ་ཡ་ཨ་རི་གཞུང་དབུས་གཞུང་གི་ལ་ཡ་གྲོས་ཚོགས་འཐུས་མི་རེད། སེ་ནེ་ཊར་དེ་ཁྲིམས་བཟོ་ལས་དོན་ལྷན་ཚོགས་ཟེར་ན་འདྲ། ད་གང་ལྟར་དེ་ཚོ་མངའ་སྡེ་ནང་ལོགས་ནས་ཡ་མི་མང་གི་ནང་ལོགས་ནས་ཡ་འདོན་དགོས་དུས་ཨ་ནི་ཁོ་ཚོ་ཡ་གི་སླེབས་ཚར་གཞུག་གུ་ལ་མངའ་སྡེ་ནང་ལོགས་ནས་ཡ་བོད་པའི་གི་གནད་དོན་ཐོག་ལ་རྒྱབ་སྐྱོར་ཚད་མཐོན་པོ་ཡོད་པ་ཡིན་ན་ཨ་ནི་ཁོ་ཚོ་ཡ་གི་གྲོས་ཚོགས་གོང་འོག་གཉིས་ནང་ལ་བཀའ་མོལ་ཞུ་ཡ་ལ་བདེ་པོ་དང་ནུས་པ་ཐོན་པ་ཡོད་རེད་བསམ་དྲན་གྱི་འདུག་ལགས་སོ། གཅིག་བྱས། གཉིས་ནས་དམངས་གཙོ་རྒྱལ་ཁབ་ཡིན་དུས་ཁོ་མི་མང་གི་ཧ་གོ་བ་དང་གཞི་ལ་ཡ་གཞི་རྟེན་མི་མང་རྩ་ནས་ཡོང་དགོས་དུས་ས་གནས་མི་མང་ལ་གོ་རྟོགས་ཡག་པོ་སྤེལ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། དེ་རིང་དུས་ཚོད་བཅད་པའི་ད་ལྟ་འབར་མ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གྲགས་པ་ལགས་དེ་རིང་ང་ཚོའི་དཔྱད་གླེང་ནང་ཕེབས་པར་བཀའ་དྲིན་ཆེ། ལགས། ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། བདེ་མོ་བཞུགས།